བྱང་ཨ་མི་རི་ཀའི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་ཐེངས་དང་པོ་གོ་སྒྲིག་ཞུས་ཡོད་པ་རེད། རེས་གཟའ་པ་སངས་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་ཐེངས་དང་པོར་བྱང་ཨ་རིའི་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་གོ་སྒྲིག་གནང་སོང་བ་དང་། ད་ལམ་གྱི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ་ཤར་པ་ཆོས་རྗེ་རིན་པོ་ཆེ་གདན་ཞུ་གནང་ཡོད་པ་བཞིན། ཉིན་དང་པོར་སྐྱེས་རབས་གསུང་ཆོས་དང་ནང་ཆོས་ངོ་སྤྲོད་གནང་ཡོད་པ་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཨ་ནི་རང་གི་ཕ་མ་བྱས་པ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད་ཟེར། ང་ཚོ་འདི་བྱེད་རྒྱུ་འདི་གཅིག་གཅིག་ལ་ཕ་མ་རེད་ཅེས་ཡོད་མ་རེད་དེ། ང་ཚོ་ཡུལ་མ་གང་བྱས་ནས་ཡོང་ཡོད་རེད། དེ་ཡོང་དུས་ཨ་ནི་སེམས་ཅན་སུ་འདྲ་ཅིག་ཡིན་ན་ཨ་ནི་འདི་གི་ཕ་མ་བྱས་འདི་མ་མ་བྱས་པ་ཡོད་མ་རེད། བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ནང་བྱང་ཨ་རིའི་ཁུལ་གྱི་དགེ་ལུགས་པའི་ཆོས་ཚོགས་ཁག་དང་དེ་མིན་སྒྲིག་འཛུགས་ཁག་གི་དབུ་འཛིན་དང་དགེ་རྒན་སོགས་དགེ་འདུན་པ་100་ལས་བརྒལ་བ་མཉམ་ཞུགས་གནང་འདུག་པ་མ་ཟད། ནིའུ་ཡོག་དང་དེ་མིན་ས་གནས་གཞན་ནས་མང་ཚོགས་བརྒྱ་ཕྲག་མང་པོ་མཉམ་ཞུགས་གནང་ནས་ཆོ་འཕྲུལ་སྨོན་ལམ་ཆེན་མོའི་འདོད་གསོལ་སྐམ་ཚོགས་དང་རློན་ཚོགས་ཀྱི་ཞལ་འདོན་རྣམས་ཉིན་ལྟར་གསུང་འདོན་གནང་སོང་བ་དང་། རྒྱུན་སྲོལ་ལ་སྨོན་ལམ་སྐབས་དགེ་བཤེས་ཐོན་མཁན་ཚོས་གཞུང་ཆེན་ལ་རྩོད་པ་གནང་གི་ཡོད་པ་དང་། ཉིན་གཉིས་པར་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་ནས་མང་ཚོགས་རྣམས་ལ་རྟ་ཕྱག་ཁྱུང་གསུམ་གྱི་དབང་དང་། ཉིན་གསུམ་པར་སངས་རྒྱས་སྨན་བླའི་རྗེས་གནང་བཅས་ཆོས་འབྲེལ་གནང་ཡོད་པ་རེད། ཉིན་གསུམ་གྱི་ཆོ་འཕྲུལ་སྨོན་ལམ་སྐབས་དད་ལྡན་མང་ཚོགས་ནས་འདུས་ཚོགས་ལ་བསྙེན་བཀུར་མང་ཆ་དང་། དགེ་འདུན་པ་ཚོར་སྐུ་ཡོན་འབུལ་མཁན་ཤིན་ཏུ་མང་པོ་འདུག་པ་མ་ཟད། ཞལ་འདེབས་གནང་མཁན་ཡང་མང་པོ་ཡོད་པ་རེད་འདུག་སྤྱིར་ནིའུ་ཡོག་ནང་ཆོས་ཕྱོགས་ཀྱི་གཞུང་སྒོ་ཁག་ལ་མང་ཚོགས་ཀྱིས་ཞལ་འདེབས་འབུལ་བ་སོགས་ཀྱིས་འགྲོ་གྲོན་རང་ཁ་རང་གསོ་ཐུབ་པ་ཡོང་གི་ཡོད་པ་རེད། ད་ལམ་ནིའུ་ཡོག་ཏུ་རྟེན་འབྲེལ་མཚོན་ཆེད་དགེ་བཤེས་རྣམས་ཀྱིས་ཟུང་འབྲེལ་རྩོད་པ་གནང་བར་མང་ཚོགས་རྣམས་ཀྱིས་དགའ་མོས་ཆེན་པོ་གནང་གི་འདུག་ལ། ཡང་དམིགས་བསལ་ལས་རིམ་ནང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་གྱི་བསླབ་གཞི་ངོ་སྤྲོད་ལས་རིམ་ཞིག་གོ་སྒྲིག་གནང་འདུག་པ་དེར། བསླབ་གཞི་འདིའི་རྒྱལ་སྤྱིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ལགས་ཆེད་དུ་ཕེབས་ནས་ཉིན་དང་པོ་གཉིས་ལ་སོ་སོར་སེམས་མྱོང་དང་འཚོ་བ། བཟང་སྤྱོད་ཅེས་པའི་བསླབ་གཞིའི་སྐོར་ལ་མང་ཚོགས་ལ་ངོ་སྤྲོད་དང་། མང་ཚོགས་ནས་དྲི་བ་དྲིས་ལན་གནང་བ་སོགས་དམིགས་བསལ་ལས་རིམ་ཁག་ཅིག་ཡང་གོ་སྒྲིག་ཞུས་ཡོད་པ་རེད་འདུག་ཉིན་གསུམ་གྱི་རིང་དགེ་ལྡན་སྨོན་ལམ་ཆེན་མོ་གོ་སྒྲིག་གནང་མཁན་ཚོས་ད་ལམ་ཆོས་ཕྱོགས་ཀྱི་གཞུང་སྒོ་མཐའ་དག་ལམ་ལྷོང་ལྡན་པ་བྱུང་ཡོད་པའི་སྐོར་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་དྲུང་ཆེ་བློ་བཟང་རྡོ་རྗེ་ལགས་ནས་འགྲེལ་བརྗོད་ཞུས་གནང་སོང་། ད་འདས་པའི་ཉི་མ་གཉིས་ནང་ལོགས་རེད། ཨ་ནི་དེ་རིང་གི་ཅིག་མཛད་རིམ་འགྲོ་སྟངས་དང་ཚོ་བྱས་པ་ཡིན་ན་ཧ་ལས་པའི་ཡག་པོ་བྱུང་བསམ་སོང་། ཅིག་གི་དགེ་འདུན་པ་ཡིན་ནའི་ཞལ་གྲངས་མང་པོ་ཞེ་པོ་ཅིག་ཕེབས་རོགས། ཨ་ནི་མི་མང་ཡིན་ནའི་དཔེ་མི་སྲིད་ད། ཚོགས་ཁང་ཕྱི་ནང་ཚང་མ་ཁེངས་བྱས་མི་མང་དེ་འདྲའི་མང་པོ་ཅིག་མཉམ་ཞུགས་གནང་སོང་། ལྷག་པར་དུ་ད་ལྟའི་གི་དུས་ཚོད་འདི་ཨ་ནི་ང་ཚོ་ནད་ཡམས་ཀྱི་ད་ཁྱད་མཚར་བྱས་ནས་ནད་ཡམས་ཀྱི་དུས་ཚོད་འདི་འདྲ་ཅིག་གི་དཀའ་ངལ་ཅིག་སྒང་ལ་ཡོད་རེད་པ། འདི་འདྲའི་ཡིན་པ་ཡིན་ནའི་རིན་པོ་ཆེ་ཨ་ནི་སྐུ་ངལ་འཛེམ་མེད་ཐོག་ནས་ཚུར་ཆིབས་བསྒྱུར་བསྐྱངས། ད་དེ་ལ་ཉི་མ་གསུམ་ཙམ་བསྟུད་མར་ཨ་ནི་སྨོན་ལམ་གྱི་ཚོགས་མགོན་གནང་། ཨ་ནི་ད་ག་ནང་བཞིན་མི་མང་ལ་གསུང་ཆོས་གནང་། དེ་འདྲ་བྱས་ནས་མཛད་རིམ་བསྐྱངས་ཡོང་དུས་ཙམ་པ། ང་ཚོས་གོ་སྒྲིག་ཞུས་པ་ནང་བཞིན་ད་རེས་ཨ་ནི་ཧ་ལས་པའི་ཡག་པོ་བྱུང་སོང་བསམ་ས། གྲུབ་འབྲས་སྨིན་པར་བྱུང་སོང་བསམ་ས་དེ་འདྲས་ཅིག་བསམ་གྱི་ཡོད་ལ། བྱང་ཨ་མི་རི་ཀའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ཡུལ་ནིའུ་ཡོག་དང་ནིའུ་ཇར་སིའི་ཕུན་ཚོགས་སྡེ་བཞི་ཚོགས་ཁང་ནས། VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།